སྐྱབས་འགྲོ་སྐོར་དེ་ཕྱིན་ཚར་བ་འདྲ་ཁེ་ས། དེ་ཕྱིན་ཚར་བ་བྱས། དེ་ནས་ད་འདི་ནས་དེ་ཤེས་དགོས་ཀྱི་ཡོད་རེད། ད་ཡང་ང་ཚོ་འདི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བསྟན་གྱི་ཡོད་རེད་པ། འདི་ནས་བྱས་ཙང་དེའི་གོང་གི་མཐུད་དེ་དེ་འདུག་ག་དེ་ནས་དལ་འབྱོར་རྙེད་དཀའ་ལ་སོགས་པ་དེ་ཚོ་གང་ག་དེ་ནི་སྐྱེས་བུ་ཆུང་ངུ་སྐོར་དེ་ག་རེད། ད་འདི། དེ་ཟེར་དགོས་རེད་པ། ང་རང་ཚོ་འདི་ཤེས་དགོས་རེད། ད་ས་བཅད་རབ་བྱས་ན་ཐོག་མར་ང་ཚོའི་ས་བཅད་གཉིས་སླེབས་ཀྱི་འདུག་ག་དེ་ནས་སྔོན་འགྲོ་འཇུག་ཚུལ་གཅིག་དང་དངོས་གཞི་བྱས་བྱས་གཉིས་ཡོད་རེད། སྔོན་འགྲོ་འཇུག་ཚུལ་དེ་ང་ཚོ་སྐྱབས་འགྲོ་ཡན་ཆད་ཀྱི་དེ་འདུག་ག་ཤོ་ལོ་ཀ་བདུན་འདུག་ག་ཤོ་ལོ་ཀ་ཟེར་ན་ཚིགས་བཅད་བཞི་བཞི་ལ་ཡང་ཤོ་ལོ་ཀ་རེ་རེ་བརྩི་དགོས་རེད། བྱས་ཙང་ཚིགས་བཅད་བཞི་བཞི་བྱས་པ་དེ་ནས་བདུན་བདུན་ཡིན་པ་ཡོད། བདུན་ཕྱིན་ཚར་བ་རེད། དེ་བས་ཏོ། དེ་ནས་དེ་རེད། སྔོན་འགྲོ་ལམ་ལ་འཇུག་ཚུལ་ཟེར་དེ་རེད། ད་དེའི་གཤམ་དེ་ན་མ་དེ་ནི་ཤིན་ཏུ་བཟོད་དཀའ་ཟེར་ནས་མ་དེ་ནི་དངོས་གཞི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ཐུག་གི་ཡོད་རེད། བྱས་ཙང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ན་ང་ཚོ་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བྱས། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བྱས་བྱས་བློ་སྦྱོང་ལམ་རིམ་ང་རང་ཚོ་ཉམས་ལེན་བྱས་དུས་ཙང་ལ་སྐྱེས་བུ་གསུམ་དུ་ཕར་བསྡུས་ནས་དེ་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་པ། འདུག་སེ་བྱས་འདི་ཡིན་གཅིག་མིན་གཅིག་བཤད་རྒྱུ་དགོས་རེད། བརྗོད་དོན་རབ་ལྟེ་བ་ནང་དོན་དེ་ག་རེ་ཟེར་ན་དེ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་བྱས། ང་ཚོ་དེ་སྔ་དེ་ནས་སྦྱོར་ཆོས་སྐབས་ལ་ཡང་ད་ག་མཐོང་གི་རེད། ཨེ་ནས་ལྟུང་བཤགས་སྐབས་ལ་ཡང་ཕལ་ཆེར་ད་ག་མཐོང་གི་རེད། དེ་ནས་ཡོན་ཏན་གཞིར་གྱུར་མ་ད་ག་རེད། ཕལ་ཆེར་སྦྱོར་ཆོས་ད་ག་རེད། དེ་གོང་ལ། ད་ལྟ་འདི་བདེ་ལམ་ཞུས་པ་རེད་པ། བྱས་ཙང་ཚང་མ་དེ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ནང་ཚུད་བསྡུས་པ་ཤ་སྟག་རེད། བྱས་ཙང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་དུས་ཙང་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བྱས་བྱས་གསུམ་ཤེས་དགོས་ཀྱི་ཡོད་རེད། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པའི་ནང་ལ་ཡང་ང་རང་ཚོ་ཉམས་ལེན་བྱས་བསམ་བློ་བཏང་ཡ་ག་རེ་ཡོད་རེད་ཟེར་ན། དལ་འབྱོར་རྙེད་དཀའ་གཅིག་བསམ་དགོས་རེད། དེ་ནས། འཆི་བ་མི་རྟག་པ་གཅིག་བསམ་དགོས་རེད། སྐྱབས་འགྲོ་བྱས། ལས་འབྲས་བྱས། དེ་བཞི་དེ་ཨ་ནི་སྐྱེས་བུ་ཆུང་ངུའི་སྐབས་ལ་ཉམས་ལེན་བྱེད་ཡ་རེད། ཧ་གོ་སོང་ང་། དལ་འབྱོར་རྙེད་དཀའ་ཟེར་བྱས་དེ་ང་ཚོ་མ་བསྐྱར་བཤད་རབ་ཅིག་ལྷོ་རོ་ལྷོ་རོ་ཅིག་མ་བྱེད་དགོས་ཀྱི་ཡོད་ས་རེད། དལ་འབྱོར་རྙེད་དཀའ་ཟེར་ན་ང་རང་ཚོ་ད་ལྟ་དལ་འབྱོར་གྱི་ལུས། མི་ཡི་ལུས་རྟེན་ཁྱད་པར་ཅན་འདི་ལ་ཡང་དལ་འབྱོར་གྱི་ལུས་ཟེར་གྱི་རེད། དལ་འབྱོར་གྱི་ལུས་བྱས། ད་འདི་ལ་དལ་བ་བརྒྱད་དང་འབྱོར་པ་བཅུ་བརྩི་ཡ་ཡོད་པ། ང་རང་ཚོ་དལ་བ་བརྒྱད་ཟེར་བྱས། དལ་བ་བརྒྱད་ལྡན་ཡོང་དུས་ཙང་ལ་མི་ཁོམ་པ་བརྒྱད་ཕར་བྲལ་བ་རེད། བྱས་ཙང་ད་ལྟ་ང་ཚོའི་ལུས་རྟེན་དེ་ག་རེ་ཟེར་ན་མི་ཁོམ་པ་བརྒྱད་དང་བྲལ་བའི་ཨ་ནི་དལ་བ་བརྒྱད་དང་ལྡན་པའི་ལུས་རྟེན་ཁྱད་པར་ཅན་ཞིག་རེད་ཟེར་བྱས། འདི་ལ་ཡང་དལ་འབྱོར་གྱི་ལུས་ཟེར། ཧ་གོ་སོང་ངོ་། ད་འདི་ཉིད་ཤིན་ཏུ་རྙེད་པར་དཀའ་བ་དེ་བསམ་དགོས་ཀྱི་ཡོད་རེད་པ། དལ་འབྱོར་རྙེད་དཀའ་ཟེར་གྱི་འདུག་ག་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་ཁྱད་པར་ཅན་འདི་ཤིན་ཏུ་ནས་རྙེད་པར་དཀའ་བ་དེ་བསམ་དགོས་རེད། ཧ་གོ་སོང་ང་། དལ་འབྱོར་རྙེད་དཀའ་ཟེར་དེ་དེ་སྐྱེས་བུ་ཆུང་ངུའི་ལམ་གྱི་གནས་སྐབས་ལ་ཡང་བསམ་སྟངས་ཡང་ཅིག་རེད། དལ་འབྱོར་རྙེད་དཀའ་ཟེར་དེ། རྙེད་དཀའ་བའི་རྒྱུ་མཚན་ག་རེ་ཟེར་ན་ད་ཁ་ཐུག་བཤད་ཡ་ཡོད་རེད་པ་གང་ག་རྙེད་དཀའ་བའི་རྒྱུ་མཚན་ག་རེ། དལ་འབྱོར་མི་ཡི་ལུས་རྟེན་ཁྱད་པར་ཅན་འདི་ལྟ་བུ་ཞིག་རྙེད་པར་བྱེད་པ་ལ་ངེས་པར་དུ་ཐུན་མོང་མ་ཡིན་པའི་རྒྱུ་ཁྱད་པར་ཅན་ཅིག་དགོས་ཀྱི་ཡོད་རེད། ད་ཐུན་མོང་མ་ཡིན་པའི་རྒྱུ་ཁྱད་པར་ཅན་ག་རེ་ཟེར་ན་ཚུལ་ཁྲིམས་སྲུང་ཡ་དེ་རེད། ཧ་གོ་སོང་ང་། རྒྱུ་མཚན། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་གྱི་འདུག་ག་མངོན་མཐོ་ལྷ་མིའི་དལ་འབྱོར་གྱི་ལུས་རྟེན་འདི་ཐོབ་པར་བྱེད་པ་ལ་རྒྱུ་ཐུན་མོང་མ་ཡིན་པ་དེ་ནི་ཚུལ་ཁྲིམས་ལས་གཞན་མེད། ཚུལ་ཁྲིམས་ཟེར་ན་དེ་ནི་ལུས་ངག་ཡིད་གསུམ་གྱི་བསྲུང་བྱ་གཅིག་ལ་ཡང་ཚུལ་ཁྲིམས་ཟེར་གྱི་རེད། ཧ་གོ་སོང་ང་། དེ་ཤེས་དགོས་ཀྱི་ཡོད་རེད་པ། དེ་ཚུར་བསྡུས་པ་ཡིན་ན་ང་རང་ཚོ་ལུས་ངག་ཡིད་གསུམ་གྱི་ཁྲིམས་ལ་འདུ་གི་རེད། ཅུང་ཟད་ཕར་རྒྱ་དྲངས་པ་ཡིན་ན་དེ་འདུག་ག་མི་དགེ་བཅུ་ཟེར་བྱས་ལུས་ཀྱི་གསུམ་ངག་གི་བཞི་ཡིད་ཀྱི་གསུམ་བསྡོམས་ནས་དགེ་བ་བཅུ་དང་མི་དགེ་བཅུ་ཟེར་རེད། དགེ་བ་བཅུའི་ལྡོག་ཕྱོགས་མི་དགེ་བཅུ་རེད། མི་དགེ་བཅུའི་ལྡོག་ཕྱོགས་དགེ་བ་བཅུ་རེད། དེ་ནི་མི་དགེ་བཅུ་ལ་ང་རང་ཚོ་སྲོག་བཅད་པ། མ་བྱིན་པ་ལེན་པ། མི་ཚངས་པ་སྤྱོད་པ་ཟེར་བྱས། ད་དེ་ཚོ་དགེ་བསྙེན་ཅིག་ད་ཡིན་ན་དཔེ་གསལ་པོ་ཞེ་དྲག་ཤེས་ཀྱི་ཡོད་རེད། ང་རང་ཚོ་དགེ་བསྙེན་སྡོམ་པ་བླངས་ཡོང་དུས་ཙང་ལ་དེའི་དུས་དེ་ཡན་ལག་ལྔའི་ཁ་ཐུག་ལ་ང་རང་ཚོ་སྲོག་གཅོད་དང་དེ་ཚོ་མང་ཅིག་བཤད་ཀྱི་རེད་པ། ལུས་དང་ངག་དེ་ནི་ཡིད་ཀྱི་བསྲུང་བྱ་ག་འདྲ་ག་འདྲ་ཡོད་མེད་མར་འགྲེལ་བཤད་བྱེད་ཀྱི་རེད་པ། བྱས་ཙང་དེ་ཚོ་བརྗེད་བཅུག་རྒྱུ་ཡོད་མ། བརྗེད་པ་ཡིན་ན་མཚམས་ཟིན་མ་ཐུབ་པ་བྱས་ནས་ག་ནས་འགལ་འགྲོ་གི་ཡོད་མེད་ཧ་གོ་གི་མ་རེད་པ། ཁོ་མི་བརྗེད་པ་བྱས་བྱས་ཡིད་ལ་བཅངས་པ་ཡིན་ན། སོ་སོ་འཚོ་བ་སྐྱེལ་དུས་ཙང་ལ་འགག་རྩ་རབ་ཐུག་ཡོང་དུས་ཙང་ལ་ཨ་ནི་མཚམས་དེ་ངོས་བཟུང་ཐུབ་ཀྱི་རེད། འདི་བྱས་ན་འགྲིག་གི་མེད། གནས་འདིའི་སྒང་ལ་གནས་པ་བྱེད་དགོས་ཀྱི་ཡོད་བྱས་བྱས་ཁོ་དྲན་ཤེས་བསྟེན་ནས་རང་གིས་རང་དམ་སྲུང་བྱེད་ཡ་ཅིག་ཡོང་བསྡད་ཀྱི་རེད་པ། བྱས་ཙང་འོ་དེ་ཤེས་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ལུས་ཀྱི་དེ་ནས་སྲོག་བཅད་པ། མ་བྱིན་པ་ལེན་པ། མི་ཚངས་པར་སྤྱོད་པ་ཟེར་བྱས། ཧ་གོ་སོང་ང་། ད་མི་ཚངས་པར་སྤྱོད་ཟེར་དེ་ང་རང་ཚོ་གཙོ་བོ་རབ་བྱུང་གི་ཐོག་ལ་རེད། ལོག་གཡེམ་ཟེར་གྱི་རེད། ཁྱིམ་པ་མིན་ན་ཡིན་ན་ལོག་པར་གཡེམ་པ་ཟེར་གྱི་རེད་པ། དེ་ནས་སྲོག་བཅད་པ་ཧ་གོ་གི་རེད། མ་བྱིན་པ་ལེན་པ་རྐུ་མ་རྐུ་ཡ་དེ་རེད། དེ་ཧ་གོ་གི་རེད་པ། ལུས་ཀྱི་གསུམ་ནང་ནས་དེ་ནས་ལོག་གཡེམ་ཟེར་གྱི་རེད། ད་ལོག་གཡེམ་ཟེར་དེ་ ཏོག་ཙམ་རྙོག་དྲ་ཚ་ཡོད་རེད། ཁྱིམ་པ་མི་ནག་ཡིན་ན་དེའི་ཐོག་ལ་གཟབ་ནན་བྱེད་དགོས་ཀྱི་ཡོད་རེད་བ། དེ་ལུས་ཀྱི་མི་དགེ་བ་གསུམ་རེད། ངག་གི་དེ་ནི་རྫུན་བཤད་ཡ་རེད་བ། ཕྲ་མ་བཤད་ཡ། ཚིག་རྩུབ་བཤད་ཡ། ངག་འཁྱལ་ཟེར་བྱས་བྱས་བཞི་བྱས་འདི་ཤེས་དགོས་ཀྱི་ཡོད་རེད་བ། བྱས་ཙང་རྫུན་བཤད་མི་རུང་བ་རེད། ཧ་གོ་སོང་ང་། རྫུན་ཧ་གོ་གི་རེད། གང་ག་ལོ་ཧ་གོ་རེད་བ། སྐྱག་རྫུན་ཟེར་ཡ་དེ་རེད་བ། རྫུན། དེ་ནས་ཕྲ་མ་ཟེར་གི་རེད། དེ་ཡིན་གཅིག་ཤེས་དགོས་ཀྱི་ཡོད་རེད། ཕྲ་མ་ཟེར་ན་དེ་ནས་པའི་མཐུན་པ་མ་མཐུན་པ་བཟོ་ཡག་གི་སྐད་ཆ། མི་མཐུན་བསྡད་པ་དེ་ཕར་རྒྱང་རིང་རུ་བཏང་ཡག་གི་སྐད་ཆ། འོ་དེ་ལ་ཡ་ཕྲ་མ་ཟེར་གི་རེད། ཧ་གོ་སོང་ང་། ཚིག་རྩུབ་ཟེར་ཡ་དེ་དེ་ནི་ང་རང་ཚོ་མིའི་སེམས་ལ་ཕོག་འགྲོ་ཡག་གི་སྐད་ཆ་ཚིག་ངན་པ་ལབ་ཡག་ཅིག་ཡོད་རེད་པ། དེ་ལ་ཡ་ཚིག་རྩུབ་བྱས། ངག་འཁྱལ་ཟེར་ཡ་དེ་ད་རྒྱུན་ལྡན་དོན་དག་ཅི་ཡང་མེད་པ་དེ་ནི་མི་གཉིས་གསུམ་འཛོམས་པའི་གཞུག་གུ་དེ་པའི་ཆོ་མེད་པ་ཤ་སྟག་བཤད་ནས་པའི་གྲོང་པ་ཟེར་ཡ་ཡོད་མ་རེད། ཡོངས་རྫོགས་ཀྱི་ཇུས་གཏོགས་བྱས་ནས་སྐད་ཆ་ཆོ་མེད་པ་བཤད་བསྡད་ཞིག་འདུག་ག་དེ་ཉེས་པ་ཆེན་པོ་ཞེ་དྲག་རེད། དེ་ལ་ཡ་ངག་འཁྱལ་ཟེར། འོ་དེ་བཞི་དེ་ངག་གི་ཉེས་པ་དེ་ག་རེད། དེ་ནས་ཡིད་ཀྱི་བརྣག་སེམས་ཟེར། བརྣག་སེམས་ཟེར་ཡ་དེ་གཞན་གྱིས་བདག་ཏུ་བཟུང་བའི་དངོས་པོ་ཞིག་ང་རང་ལ་བྱུང་ན་ཅི་མ་རུང་སྙམ་པའི་སྒོ་ནས་དེ་ནས་འབད་བརྩོན་བྱེད་ཡ། འོ་ད་དེ་འདྲས་ཀྱི་བསམ་བློ་ཅིག་འཁོར་གྱི་འདུག་ན་དེ་ལ་བརྣག་སེམས་ཟེར། ཧ་གོ་སོང་ང་། གནོད་སེམས་ཟེར་ན་དེ་ནི་པའི་གཞན་ཆེ་ས་མི། ཆུང་ས་སྦྲང་བུ་ཚུན་ཆད་ལ་ཡང་གནོད་སྐྱེལ་འདོད་ཀྱི་བསམ་པ་རྒྱུན་མི་ཆད་པ་འོ་དེ་འདྲ་ཅིག་ལ་ཡང་གནོད་སེམས་ཟེར་བྱས། ལོག་ལྟ་ནི་དེ་ནི་ལས་འབྲས་མེད་པར་ལྟ་བ། དཀོན་མཆོག་མེད་པར་ལྟ་བ། སྐྱེ་བ་སྔ་ཕྱི་མེད་པར་ལྟ་བའི་བསམ་པ་དེ་ལ་ལོག་ལྟ་ཟེར། ཧ་གོ་སོང་ང་། བྱས་ཙང་དེ་དཔེ་ངེས་པར་དུ་ཤེས་དགོས་རེད། ང་རང་ཚོ་འཛེམ་བྱ་བྱེད་ས་ཡོད་ན་མེད་ན་མི་དགེ་10འི་ཐོག་ལ་རེད། དགེ་བ་སྒྲུབ་ཡ་ཡོད་ན་མེད་ན་དགེ་བ་10འི་ཐོག་ལ་རེད། བྱས་ཙང་གནད་འགག་དེ་གས་མི་ཤེས་ན་དགེ་རྩ་སྒྲུབ་སྟངས་ཤེས་ཀྱི་མ་རེད། འཛེམ་བྱ་བྱེད་སྟངས་ཤེས་ཀྱི་མ་རེད་པ། འོ་དེ་འདྲས་སོང་ཙང་མི་དགེ་10ཟེར་དེ་དཔེ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ང་། ངོས་འཛིན་གསལ་པོ་ཐོབ་པ་དགོས་ཀྱི་ཡོད་རེད། དེ་བྱུང་བ་ཡིན་ན་ཨ་ནི་ང་རང་ཚོ་གསལ་པོ་ཤེས་པ་ཡིན་ན་མཚམས་རབ་ཅིག་བཟུང་ཡོང་དགོས་རེད་པ། འདི་ཕན་ཆད་འགྲོ་མི་རུང་། ཨ་ནི་གནས་ས་འདི་འདྲ་ཅིག་ག་ལ་གནས་དགོས་ཡོད་ཟེར་བྱས་སོ་སོ་བསམ་བློ་བཏང་སའི་རྨང་གཞི་ཆགས་ཚར་རེད་པ། ཨ་ནི་ཞེ་དྲག་ཁྱད་ཡོད་ཡིན་པ་རེད། འདུག་སེ་བྱས་དེ་གཙོ་བོ་ག་རེ་ཟེར་ན། ད་དལ་འབྱོར་རྙེད་དཀའ་ཟེར་དེར་བསམ་བཏང་དགོས་ཀྱི་ཡོད་རེད། དལ་འབྱོར་གྱི་ལུས་འདི་ཤིན་ཏུ་ནས་རྙེད་པར་དཀའ་བ་རེད་ཟེར་བྱས། རྙེད་པར་དཀའ་སྟངས་དེ་ད་དྲན་གསོ་རབ་ཅིག་ཡིན། ད་ང་ཚོ་དེ་སྔ་དོན་དག་གསུམ་བཤད་ཡིན་པ། རྙེད་པར་དཀའ་བ་དེ་རྒྱུ་མཚན་གསུམ་གྱི་ཐོག་ནས་རྙེད་པར་དཀའ་བ་དེ་ཤེས་དགོས་ཀྱི་ཡོད་རེད་ཟེར། ཧ་གོ་སོང་ང་། དལ་འབྱོར་གྱི་ལུས་འདི་རྙེད་པར་དཀའ་བ། རྙེད་པར་དཀའ་བ་ཟེར་ན་ཐོབ་དཀའ་བ་ཟེར་གྱི་རེད་ད། བླང་དཀའ་བ་ཟེར་གྱི་རེད། མི་ལུས་ཁྱད་པར་ཅན་འདི་ཤིན་ཏུ་ནས་བླང་དཀའ་བ་རེད། ཐོབ་དཀའ་བ་རེད་ཟེར། རྙེད་དཀའ་བ་རེད་ཟེར་བྱས། དཔེ་གསུམ་གྱི་སྒོ་ནས་བཤད་ཀྱི་ཡོད་པ་ང་རང་ཚོ་རྒྱུའི་སྒོ་ནས་རྙེད་པར་དཀའ་བ། དཔེའི་སྒོ་ནས་རྙེད་པར་དཀའ་བ། གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ་བྱས་བྱས་གསུམ་བཤད་ཡ་བསྡད་འདུག་བས། བཤད་རྒྱུ་ག་རེ་ད་དེ་བརྗེད་སོང་ན་ཆོག་ཡོད་མ་རེད་པ། རྒྱུའི་སྒོ་ནས་རྙེད་པར་དཀའ་བའི་རྒྱུ་མཚན་ག་རེ་ཟེར་ན། ང་རང་ནས་གཙོས་དེ་ནས་རང་གི་ཁྱིམ་ཚང་ནང་གི་མི་དེ་ནས་ཐུགས་སུ་ཕར་བསམ་བློ་བཏང་ཡོང་དུས་ཙང་ལ་སུས་ཚུལ་ཁྲིམས་སྲུང་གི་འདུག་ཚུལ་ཁྲིམས་རྣམ་པར་དག་པ་སྲུང་མཁན་ག་ཚོད་འདུག་མེད་ན་ཨ་ནི་རྒྱུའི་སྒོ་ནས་རྙེད་པར་དཀའ་བ་རེད། རྒྱུ་མཚན་ག་རེ་ཟེར་ན་འབྲས་བུ་ལུས་རྟེན་ཁྱད་པར་ཅན་དེ་ཐོབ་པར་བྱེད་པ་ལ་ངེས་པར་དུ་རྒྱུ་དགོས་ཀྱི་ཡོད་རེད། རྒྱུ་དེ་ག་རེ་ཟེར་ན་ཚུལ་ཁྲིམས་རེད། ཚུལ་ཁྲིམས་སྲུང་མཁན་ཉུང་ཉུང་ཡིན་ན་ཨ་ནི་འབྲས་བུ་ཐོབ་ཡ་ཉུང་ཉུང་ཆགས་པ་རེད། བྱས་ཙང་རྒྱུ་ལ་བསམ་བློ་བཏང་ཡོང་དུས་ཙང་ལ་འདི་ཤིན་ཏུ་ནས་རྙེད་པར་དཀའ་བ་རེད་ཤག་དཔེར་ན་ང་རང་ལ་ཆ་མཚོན་ན་ང་རང་གི་བསྲུང་བྱ་ཨ་ནི་སྲུང་ཡག་གི་ཁ་ཐོག་འདི་ལྟ་བུ་ཞིག་རེད། ང་རང་ཁྱིམ་ཚང་ནང་ལ་ཡོད་རྒྱུ་ང་ཚོ་དེ་སྔ་ཡང་ཞུ་མྱོང་ཡོད་པ། མི་ལྔ་ཙམ་ཅིག་ཡོད་པ་ཡིན་ན་དེའི་ནང་ནས་ཚུལ་ཁྲིམས་སྲུང་ན་ཆོས་རྣམ་པར་དག་པ་སྒྲུབ་མཁན་ག་ཚོད་འདུག་ག་རྩིས་རྒྱག་ཤེས་པ་དགོས་རེད། མང་ཆེ་བས་སྒྲུབ་ཀྱི་མ་རེད། སྒྲུབ་ཀྱི་མེད་ན་ཨ་ནི་འཇིག་རྟེན་ཕྱི་མ་ཕན་ཆད་དལ་འབྱོར་གྱི་ལུས་འདི་ཐོབ་ཡག་གི་རྒྱུ་བསགས་ཀྱི་ཡོད་མ། རྒྱུ་མ་བསགས་ན་འབྲས་བུ་འདི་ཐོབ་ཀྱི་མ་རེད། བྱས་ཙང་རྒྱུ་ལ་བསམ་བློ་བཏང་ཡོང་དུས་ཤིན་ཏུ་ནས་རྙེད་པར་དཀའ་བ་རེད་ཤག་ཟེར། རྒྱུའི་སྒོ་ནས། ཧ་གོ་སོང་ང་། ད་དཔེའི་སྒོ་ནས་རྙེད་པར་དཀའ་བ་ཟེར་ལབ་པ་རེད། དཔེ་དེ་ཚོ་ང་རང་ཚོ་དེ་ཡོད་པ། རྒྱ་མཚོ་མཁར་རྙིང་གཉའ་ཤིང་གི་རུས་པའི་དེ་ནས་ག་རེ་ཟ། བུ་གར་མགྲིན་བཅུའི་ཞིང་ཟེར་བྱས། དེ་སྤྱོད་འཇུག་ནང་ལ་རྒྱལ་སྲས་ཞི་བ་ལྷས་གསུངས་འདུག་ག་རྒྱ་མཚོ་ཆེན་པོ་ཁ་ལ་དེ་ནི་ཤིང་ཡིན་ནའང་འགྲིག་གི་ཡོད་རེད། ང་རང་ཚོ་འཁོར་ལོའི་སོགས་རུ་དབུ་གུ་ཡོད་འཇོག་དེ་འདྲ་འདུག་སེ་ཆུའི་ཁ་དེ་འདིང་དུ་ཡོད་ན་ཨ་ནི་མི་ནས་ཡར་ཆུ་སྲིན་དོན་ཡོང་ནས་ཁ་ཐུག་ལ་ཤིང་དེའི་ནང་ལ་མགོ་བརྒྱུད་ཡ་ས་དེ་དཔེ་ཤིན་ཏུ་ནས་དཀའ་བ་རེད། ཧ་ལམ་མི་སྲིད་པ་ལྟ་བུ་རེད། བྱས་ཙང་དཔེའི་སྒོ་ནས་ང་རང་ཚོ་དལ་འབྱོར་གྱི་ལུས་འདི་རྙེད་པར་དཀའ་བ་ཐུག་འགྲོ་གི་ཡོད་རེད། དཔེའི་སྒོ་ནས་རྙེད་པར་དཀའ་བ་རེད་ཟེར་བྱས། རྒྱུའི་སྒོ་ནས་རྙེད་པར་དཀའ་བ་བྱས། ད་གྲངས་ཀྱི་སྒོ་ནས་བཤད་པ་ཡིན་ན། ད་ལྟ་མི་མང་པོ་ཞེ་པོ་ཅིག་རེད་ཟེར་དགོས་རེད་དེ། དུད་འགྲོ་དང་རྩིས་བརྒྱབ་ཡོང་དུས་ཙང་ལ་དུད་འགྲོ་ཕྱེད་ཀའི་ཕྱེད་ཀ་ཟིན་གྱི་ཡོད་མ། ང་རང་ཚོ་མིའི་ཁ་གྲངས་ཀྱི། ད་དུད་འགྲོ་ཟེར་ཡ་དེ་ག་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ན། ཚུལ་ཁྲིམས་མ་སྲུང་བ་བྱས་ནས་ཨ་ནི་དུད་འགྲོའི་ལུས་ལེན་གྱི་ཡོད་རེད། མི་དགེ་10་སྤོང་གི་ཚུལ་ཁྲིམས་མ་སྲུང་བ་བྱས་དེའི་མཐུ་ལ་བརྟེན་དུད་འགྲོའི་ལུས་ལེན་གྱི་ཡོད་རེད་པ། ཨ་ནི་དུད་འགྲོ་དང་མི་གྲངས་ཀ་བརྒྱབ་ཡོང་དུས་ཙང་ལ། དུད་འགྲོ་གསུམ་ཆ་གཅིག་ཟིན་གྱི་ཡོད་མ་མི། ཧ་གོ་སོང་ང་། བྱས་ཙང་གྲངས་ཀ་ལ་བལྟས་པ་ཡིན་ན་དངོས་གནས་མི་ལུས་ས་དེ་ཤིན་ཏུ་ནས་ཐོབ་དཀའ་བ་རེད་ཤག་བྱས། བྱས་ཙང་རྒྱུའི་སྒོ་ནས་ཐོབ་པ་དཀའ་བ། དཔེའི་སྒོ་ནས་ཐོབ་དཀའ་བ། གྲངས་ཀྱི་སྒོ་ནས་ཐོབ་དཀའ་བ་ཟེར། ད་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད་ད། འདི་ཤེས་དགོས་ཀྱི་རེད། བྱས་ཙང་དལ་འབྱོར་རྙེད་དཀའ་བསམ་བློ་བཏང་མི་ཐུབ་པ་ཡིན་ན་དལ་འབྱོར་ལ་སྙིང་པོ་ལེན་ཐུབ་ཀྱི་མ་རེད། རེད་པ་ཡ། དེ་ནི་དཔེ་ཤིན་ཏུ་ནས་རྙེད་པར་དཀའ་བ་རྩ་ཆེ་བའི་དངོས་པོ་ཅིག་རང་གི་ཁྱིམ་ནང་ལ་ཡོད་ན་དེ་ལ་བདག་སྐྱོང་བྱེད་ཀྱི་འདུག་ག། རིན་ཐང་མེད་པའི་ཅ་ལག་དེ་བདག་སྐྱོང་བྱེད་ཀྱི་མི་འདུག་ག། མིས་ཁྱེར་ན་ཁྱེར་ཟེར་གྱི་འདུག་ག། རྩ་ཆེན་པོ་བརྩི་གི་མི་འདུག་ག། ད་ཁོ་ཞེ་དྲག་རིན་ཐང་ཡོད་མགྱོགས་ཅིག་ཡིན་ན་དེར་བདག་གཅེས་ག་ཚོད་བྱེད་དགོས་ཀྱི་མི་འདུག། གཅེས་སྐྱོང་ག་ཚོད་བྱེད་དགོས་ཀྱི་འདུག་ག། དེ་དང་གཅིག་པ་གཅིག་རྐྱང་རེད། བྱས་ཙང་འདི་ཤིན་ཏུ་ནས་རྩ་ཆེ་བ་རེད་ཟེར་བྱས། དེ་ནི་ནོར་བུ་རིན་པོ་ཆེ་ལས་ཀྱང་རྩ་ཆེ་ཡ་ཡོད་རེད་ཟེར། ནོར་བུ་རིན་པོ་ཆེ་ཟེར་དེ་ཚེ་འདིའི་འདོད་དགུ་ལོངས་སྤྱོད་འདོད་དོན་ཙམ་མ་གཏོགས་འཇིག་རྟེན་ཕྱི་མ་ཕན་ཆད་ལ་ཕན་ཐོགས་ཀྱི་ཡོད་མ། དལ་འབྱོར་མི་ཡི་ལུས་འདི་ཚེ་འདི་ཙམ་དུ་མ་ཟད་སྐྱེ་བ་ཕྱི་མ་ནས་ཕྱི་མ། མདོར་ན་དེ་ནི་དཔེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཀྱང་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་པ་སོང་ཙང་འདི་ཤིན་ཏུ་ནས་རྩ་ཆེན་པོ་རེད་ཟེར་ཐུགས་བསམ་བཏང་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཨ་ལས་རྙེད་པར་དཀའ་བའི་བསམ་བློ་གཏོང་མི་ཤེས་ན་ཨ་ནི་འདིའི་སྟེང་ལ་སྙིང་པོ་ལེན་ཐུབ་ཀྱི་མ་རེད་པ། བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་པ། བྱས་ཙང་། དལ་འབྱོར་རྙེད་པར་དཀའ་བ་བསམ་པ་ཟེར་བྱས། རྟེན་ལ་སྙིང་པོ་ལེན་པ། ཧ་གོ་སོང་ང་། ད་སྙིང་པོ་བླངས་ཡོང་དུས་ཙང་ལ་ང་རང་ཚོ་གཟའ་འཁོར་གཞུག་འཁོར་བྱས། ཟླ་བ་གཅིག་གི་གཞུག་འཁོར་བྱས། ལོ་གཉིས་གསུམ་གྱི་གཞུག་འཁོར་བྱས། རྒན་འཁོགས་ཆགས་སོང་ན་བྱས་ཟེར་དེ་ཁྱོན་འགྲིག་གི་ཡོད་མ་རེད་ད། དེ་འཆི་བ་མི་རྟག་པ་ཟེར་དེ་མི་དྲན་པའི་རྟགས་རེད། ད་ཤིན་ཏུ་ནས་རྙེད་པར་དཀའ་བ་འདི་ལྟ་བུ་ཞིག་རྙེད། རྙེད་ཀྱང་རླུང་འཚུབ་དབུས་ཀྱི་མར་མེ་ནང་བཞིན། དེ་ནི་དཔེ་གནས་ཡག་གི་རང་དབང་མེད་བསྡད་མཁན། ད་ང་རང་ཚོ་ལྷགས་པ་ཞེ་དྲག་བརྒྱབ་བསྡད་མཁན་གྱི་རླུང་འཚུབ་དེ་འདྲ་ཅིག་གི་ནང་ལ་མཆོད་མེ་ཅིག་སྤར་བྱས་བཞག་པ་ཡིན་ན་ཧ་ལམ་མགོ་འགྲོ་ཡང་ཁག་པོ་ཆགས་ཀྱི་ཡོད་རེད། ཕྱོགས་བཞི་མཚམས་བརྒྱད་ནས་རླུང་བརྒྱབ་ཡོང་ན་ཁོ་ཡར་མར་གཡོ་འགུལ་བྱས་བྱས་ཨ་ནི་ད་ག་ནག་ཐུམ་མེ་འགྲོ་གི་འདུག་ག། དེ་ནང་བཞིན་རེད། རྙེད་ཡག་པའི་མར་མེ་ལྟ་བུ་འདི་འདྲ་ཞིག་རྙེད་དུ་ཡོད་རེད་དེ། འདི་ལ་དེ་ནི་འཆི་རྐྱེན་མང་གསོན་རྐྱེན་ཉུང་། འཆི་རྐྱེན་ཟེར་དེ་གྲངས་ཀ་ཐིག་ཡག་ཡོད་མ། གསོན་རྐྱེན་ཟེར་དེ་ཉུང་ཐག་ཆོད་རེད། བྱས་ཙང་ད་ལྟ་ལུས་བདེ་པོ་ཡོད་ན་ཡང་ད་ལྟ་ལོ་ཆུང་ཆུང་ཡིན་ན་ཡང་འཆི་རྐྱེན་འཆི་བའི་རྐྱེན་དེ་ག་དུས་འཕྲད་ག་དུས་ཡོང་སུ་གཅིག་ཐག་ཆོད་ཀྱི་ཡོད་མ། བྱས་ཙང་ཐག་ཆོད་པ་རྣམ་པ་གསུམ་ཟེར་དེ་དེ་ག་དུས་ལ་ཡོང་དགོས་རེད། འཆི་བ་མི་རྟག་པ་དྲན་ནས་ཧ་གོ་སོང་ང་། ངེས་པར་འཆི་བ་ཐག་ཆད། ཐག་བཅད་ཟེར། འཆི་བ་ང་རང་ཚོ་ཐག་བཅད་པ་རྣམ་པ་གསུམ་ཟེར་དེ་ངེས་པར་འཆི་བ་ཐག་བཅད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཐག་བཅད། དེ་ཡང་ད་ལྟ་ཉིད་ནས་འགྲོ་དགོས་པ་ཐག་བཅད། འོ་དེ་ལ་ཡང་ཐག་བཅད་པ་རྣམ་པ་གསུམ་ཟེར་ད་ཤེས་སོང་ང་། འོ་ད་འདི་ཐག་བཅད་དགོས་ཀྱི་ཡོད་རེད། ད་བཅད་ཐུབ་པ་འདུག་མི་འདུག། དོན་དུ་འདུག་བསམ་ཆོག་ཉན་ཙི་ཉན་ཙི་རེ་བྱས་ཞུ་བ་རྒན་འཁོགས་ཆགས་ན་བྱེད་ཨ་བསམ་བསམ་འདུག་ན་ད་ཐག་བཅད་ཐུབ་ཀྱི་ཡོད་མ་རེད་པ། ཧ་གོ་སོང་ང་། དེ་འདྲས་མིན་པ་ཡིན་པར་གདའ། འཆི་བ་ཟེར་དེ་ཡོང་ཡ་ལ་ལོ་རྒན་གཞོན་མི་འདུག་ག། རྒན་འཁོགས་རེད་སྔོན་ལ་འགྲོ་གི་རེད་ཟེར་ཡ་མི་འདུག། ཆུང་བ་རེད་གཞུག་གུ་འགྲོ་གི་རེད་ཟེར་ཡ་མི་འདུག། ཁོ་ཐོབ་ཐོབ་ལ་སླེབས་ཡོང་གི་འདུག་ག། བྱས་ཙང་རྐྱེན་སྣ་ཚོགས་ཤིག་འཕྲད་ཡོང་དུས་ཙང་ད་ད་ལྟ་ཐང་ཐང་བྱས། མིག་ཐང་ཐང་། དེ་ནས་སྣ་ཐང་ཐང་། གང་ལྟར་ང་རང་ཚོ་བསམ་ཤེས་ཤེས་པ་མི་འཁྲུལ་བ་ད་ལྟ་ཐང་ཐང་ཡིན་པའི་གཞུག་གུ་དེ་ད་བེད་སྤྱོད་གཏོང་རིམ་ཐག་ཆོད་པ་རེད། བྱས་ཙང་སོ་སོའི་ཁྱིམ་སྐྱོང་དགོས་ཀྱི་ཡོད་རེད། ཁྱིམ་ཚང་བསྐྱང་དགོས་ཀྱི་རེད། དཔལ་འབྱོར་བསགས་དགོས་ཀྱི་རེད། དེ་ཡིན་ན་ཡང་དེའི་ནང་ནས་སོ་སོས་དུས་ཚོད་དམ་འཛིན་བྱས། དུས་ཚོད་བཙལ་ནས་དུས་ཚོད་སྟོང་པ་དེ་དེ་ནས་འཕྲོ་བརླག་མ་བཏང་བ་བྱས་བྱས་དམ་ཆོས་སྒྲུབ་དགོས་ཀྱི་ཡོད་རེད། དལ་འབྱོར་སྙིང་པོ་ལེན་གྱི་ཡོད་རེད། དམ་ཆོས་སྒྲུབ་ཡ་དེ་ཡང་ད་ལྟ་ཉིད་ནས་མ་བསྒྲུབ་ན་སང་ཉིན་ཕན་ཆད་སྡོད་ཡག་གི་རང་དབང་ང་ལ་མེད། ང་ཕར་བཞག་ནས་གཞན་སུ་གཅིག་ལ་མེད། བླ་མ་སྐྱེས་བུ་དམ་པ་ཡིན་ན་ཡང་ཐོབ་ཐོབ་ལ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་འཆི་བ་ཟེར་དེ་ཞེ་དྲག་དཀའ་ལས་ཁག་པོ་རེད། དངོས་གནས་དྲང་གནས་དེ་གང་སླེབས་ཡོང་དུས་ཙང་ལ་སུ་གཅིག་ལ་ང་རང་ཚོ་དེ་ནས་སྨན་པས་མི་ཕན་ཟེར་གྱི་འདུག་ག། རིམ་གྲོས་མི་ཕན་ཟེར་གྱི་འདུག་ག། འོ་ད་གཉེན་ཉེ་འབྲེལ་དེ་ཚོ་གང་ག་དེ་ནས་ངུ་ཆུ་ཐེབས་ཏེ་མཐའ་བསྐོར་ནས་ཨ་ནི་ད་ག་ཉིད་ལ་འགྲོ་བཞག་གི་རེད། ད་སྡུག་ཤོས་འདྲ་པོ་ཅིག་དེ་རེད། ད་དེ་ལ་ཞེད་བསྡད་ཀྱི་ཡོད་རེད། ཞེད་བསྡད་ཡ་གཙོ་བོ་ག་རེ་ཟེར་ན་ཕྱོགས་གཅིག་ནས་གཅེས་འཛིན་ཚ་དྲགས་ནས་ཞེད་ཀྱི་ཡོད་རེད། རང་གཅེས་འཛིན་ཚ་དྲགས་ང་ཟེར་ཡ་དེ་རྩ་ཆེན་པོ་ཞེ་པོ་ཅིག་བྱས་ནས་ཨ་ནི་ང་བློས་གཏོང་མ་ཐུབ་པ་བྱས་ནས་ཨོ་དེ་གཅེས་འཛིན་ཤུགས་ཆེ་དྲགས་ནས་དེ་གཅིག་ཞེད་ཀྱི་ཡོད་རེད། རྒྱུ་མཚན་གཅིག། རྒྱུ་མཚན་གཉིས་པ་ག་རེ་ཟེར་ན། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་དང་ཚེ་འདི་ལ་ཆ་མཚོན་པ་ཡིན་ན། དེ་ནི་སྡིག་པ་དང་དགེ་བ་གཉིས་ཀྱི་ནང་ནས་སྡིག་པ་ཤས་ཆེར་སྤྱོད་པ་མ་གཏོགས་དགེ་བ་སྤྱོད་པ་དེ་ཧ་ཅང་ཉུང་ཉུང་ཡིན་པས། སྡིག་པ་སྤྱད་པའི་མཐུ་ལ་བརྟེན་ནས་ངན་སོང་དུ་སྐྱེས་པ་དེ་ཤེས་ནས་དེ་ལ་གཅིག་ཞེད་ཀྱི་ཡོད་རེད། ཞེ་སྡང་གཉིས་རེད། ད་གཙོ་བོ་རབ་ཏུ་ང་རང་ཚོ་སྡིག་པའི་ལས་བྱས་པ་རང་གིས་ད་གང་ལྟར་སྡིག་པའི་ལས་བྱས་པ་དེ་རང་གིས་ཤེས་ནས་དེའི་ཐོག་ལ་ཞེད་ཡ་གཅིག། གཉིས་ནས་ཟག་བཅས་ཀྱི་ཕུང་པོ་འདི་གཅེས་འཛིན་ཆེ་དྲགས་བློས་མི་ཐོངས་བྱས་དེ་ཞེད་ཡ་གཅིག་རེད། གཅེས་འཛིན་ཞེ་དྲག་བྱེད་རྒྱུ་མེད་ཡིན་པར་ད་གཅེས་འཛིན་མ་བྱེད་ཀ་མེད་རེད། ད་བྱེད་རྒྱུ་ཁེལ་གི་རེད་བ། མ་གཏོགས་ཅིག་དངོས་གནས་བྱས་ན་གཅེས་འཛིན་བྱེད་ཡ་མེད་ཡིན་པར། དཔེར་ན། རང་གི་གཟུགས་པོ་ལ་ད་རང་གི་གཟུགས་པོ་ལ་རང་དགའ་དྲགས། རང་གི་གཟུགས་པོ་ལ་རང་གཅེས་དྲགས་བྱས། ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་རང་གི་ཟག་བཅས་ཀྱི་ཕུང་པོ་འདི་ལ་རང་གི་ཆགས་པ་ར་བོ་སྐྱེས་བྱས། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་སྐབས་ལ། ད་དགེ་སློང་ཟེར་ཡ་ཡོད་རེད། དེ་འདྲ་ཅིག་ཡོད་རེད། ད་གཟུགས་མཛེས་པོ་རབ་བྱས་ནས་ཨ་ནི་ཁོ་རང་གི་གཟུགས་པོ་ལ་ཁོ་རང་གི་ཆགས་པ་རབ་སྐྱེས་པས་མཛེས་པོ་ཡིན་པའི་ང་རྒྱལ་དང་དེ་འདྲ་སྐྱེས་བློས་མི་ཐོངས་བྱས་ནས་དེ་ནས་ཉི་མ་གཅིག་གྲོངས་སོང་བ་རེད། གྲོངས་ཡོང་དུས་ཙང་ལ་ཕུང་པོ་དེ་ད་ག་ལས་ནས་ཨ་ནི་ཟླ་བ་ཁ་ཤས་ཀྱི་གཞུག་གུ། དེ་ནས་ཁོག་པའི་ནང་ལོགས་དེ་ཁོ་རང་སྐྱེ་བ་ག་རེ་ཟེར་ན་སྦྲུལ་གྱི་སྐྱེ་བ་ལེན་ཚར་རེད། སོ་སོའི་ཕུང་པོ་དེའི་ནང་ལ་སྦྲུལ་ཆགས། ཨ་ནི་སྦྲུལ་དེ་ཐུག་ས་མཚམས་གཅིག་ཏུ་ཁའི་ནང་ནས་ཚུར་མགོ་མཐོང་ཡང་ཕར་འཛུལ། མཚམས་གཅིག་ཏུ་ཐུག་ཆ་མིག་ནང་ནས་ཚུར་མགོ་མཐོང་ཕར་འཛུལ། འོ་ཐུག་བསྡད་ཀྱི་ཡོད་རེད། དེ་རྣམ་སྨིན་ཟེར་ན་མི་འདུག་ང་རང་ཚོ་ག་རེ་རེད་ཟེར་ན། རང་གི་ཟག་བཅས་ཀྱི་ཕུང་པོ་ལ་རང་ཉིད་ཆགས་དྲགས། ཞེན་ཆེ་དྲགས་ནས་ཨ་ནི་འདི་བློས་མི་ཐོངས་པ་བྱས། འོ་ད་སྦྲུལ་གྱི་སྐྱེ་བ་བླངས། ཨ་ནི་ཕུང་པོ་འདི་ནང་ལོགས་ཐུག་སེ་བསྡད་བསྡད་མཁན། འདི་ནས་ཚུར་ཐོན་ཚེ་བྱས་ཡང་ཕར་འཛུལ། འདི་ནས་ཐོན་ཚེ་བྱས་ཕར་འཛུལ། འོ་དེ་འདྲ་སྐྱེ་བ་ལེན་སོང་རེད། ད་ཟླ་བ་ཁ་ཤས་བཞུགས་གོ། བྱས་ཙང་རང་གི་གཟུགས་ཕུང་ལ་དེ་ཙམ་གྱི་ད་ཆགས་ཞེན་བྱེད་རྒྱུ་མེད་ཡིན་པ་རེད་ད། ད་ང་རང་ཚོ་སྡུག་བདེན་ཟག་བཅས་ཀྱི་ཕུང་པོ་ཟེར་གྱི་འདུག་བ། འདི་དཔེ་དངོས་པོའི་ནང་ནས་སྐྱོ་ཁྲོ་ཤོས་ཤིག་རེད་དེ་ཡོད་རེད། དངོས་གནས་རུ་བྱས་ན། ས་རྡོ་ལས་ཀྱང་འདི་སྡུག་ག་ཡོད་རེད། འདི་སྐྱོ་ཁྲོ་ཤོས་རེད། ཕུང་པོ་མི་གཙང་བཙོག་གི་རྐྱལ་པ་ཟེར་གྱི་འདུག་ག་ང་རང་ཚོ་ཟག་བཅས་ཀྱི་ཕུང་པོ་དེ་ག་རེ་ཟེར་ན། མི་གཙང་བ་བཙོག་པ་བླུགས་ཤོག་ཟེར་རྐྱལ་པ་ནང་བཞིན་ཅིག་རེད། ད་གཅིག་པ་རང་རེད། ཕྱི་ལ་པགས་པ་འདུག་ག་རྐྱལ་པ་དང་ཆ་རེད། ནང་ལོགས་ལ་ད་དཔེ་སྐྱོ་ཁྲོ་བ་ཤ་སྟག་རེད། འདུག་བ་ཅིག་ནས་ཅིག་གཏོང་ཡོང་ཟ་དེ་ཟེར་ན་སུ་ཅིག་ཟ་རོགས་བྱེད་ཀྱི་མ། ཁོ་བཙོག་པ་ཞེ་པོ་ཅིག་ཡིན་པའི་རྟགས་རེད་དེ་ཡོད་རེད་པ། བྱས་ཙང་མི་གཙང་བའི་རྐྱལ་གོག་ནང་བཞིན་ཡིན་ཟེར་གྱི་ཡོད་རེད། ཧ་གོ་སོང་ང་། ཕྱི་ལ་པགས་པ་འདྲ་པོ་ཅིག་ཡོད། ཨ་ནི་ལས་ཀྱི་ཕ་མ་གཉིས་འདུས་པ་དང་ཕ་མའི་ཁུ་ཁྲག་འདུས་པ་དང་ལས་ལ་བརྟེན་ནས་བྱུང་བའི་ཟག་བཅས་ཤ་རུས་པ་རྩ་ཁྲག་པགས་པ། འོ་དེ་ད་ང་རང་ཚོ་དངོས་པོ་སྣ་ཚོགས་ཅིག་འདུས་པ་རེད། དེ་ལ་ཡང་ཟག་བཅས་ཀྱི་ཕུང་པོ་ཟེར། ཧ་གོ་སོང་ང་། ཨ་ནི་དེའི་སྟེང་དུ་ག་རེ་ཡོད་རེད་ཟེར་ན། ཟག་བཅས་ཀྱི་ཕུང་པོ་ཕ་མའི་ཁུ་ཁྲག་ལ་བརྟེན་ནས་པགས་པ་གཡོགས་བཞག་པ་དེ་ལ་ཡང་རང་གིས་ཚོང་བཏང་། དེ་ནས་དཀར་པོ་དམར་པོ་མང་པོ་ཅིག་བཟོས། དེ་ལ་ཡང་དགའ་ཞེན་བྱས། དེ་ལ་ཞེན་ཆགས་བྱས། དེ་ལ་འདོད་ཆགས་སྐྱེས། ཨ་ནི་འདི་བློས་བཏང་མ་ཐུབ་པ་བྱས་བྱས། ད་ང་དཔེ་རྫིག་པོ་ཞེ་པོ་ཅིག་ཡོད། ད་དཔེ་བསགས་སོང་ཤི་ས་རེད་ཤག་བྱས་བྱས་འོ་ཐུགས་སུ་ཆགས་ཞེན་བྱེད་ཀྱི་ཡོད་རེད། དེའི་མཐུ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་ན། འོ་ད་ཚེ་འཕོས་ནས་བར་དོ་ཁྱུག་ཙམ་ཞིག་འགྲིམ། དེ་ནས་ཚེ་འཕོས་སོང་ན་སྦྲུལ་ལ་སོགས་པའི་ང་རང་ཚོ་དུད་འགྲོའི་རིགས་དེ་འདྲ་སྐྱེ་བ་བླངས། རང་གི་ཕུང་པོའི་ནང་བསྡད་བསྡད་མཁན། འོ་ད་འདྲ་ཅིག་སྐྱེ་བ་ལེན་གྱི་ཡོད་རེད། སྔ་མ་སྔ་མ་ཡིན་ན་ང་རང་ཚོ་ཕུང་པོ་ཐུགས་སུ་ད་ག་ཟེ་པ་རང་འགུལ་གྱིས་བཞག་བཞག་ཡ་བཟོ་འདྲ་ཆགས་ཀྱི་ཡོད་རེད་པ། འོ་ད་ཐུགས་སུ་ཡོང་གི་ཡོད་རེད། ད་ཧ་གོ་སོང་ང་། ད་ག་ནང་བཞིན་སྦྲུལ་གྱི་སྐྱེ་བ་ལེན་ནས་ལྷུང་བཟེད་ནང་ལ་སྦྲུལ་བསྡད་བསྡད་མཁན་དེ་འདྲ། ད་གང་ལྟར་ང་ཚོ་གཏམ་རྒྱུད་ཞེ་པོ་ཅིག་ཡོད་རེད། སངས་རྒྱས་ཀྱི་དེ་འདྲ་གི་གཏམ་རྒྱུད་མང་པོ་ཞེ་པོ་ཅིག་ཡོད་རེད། ལྷུང་བཟེད་ལ་ཆགས་བྱས། ལྷུང་བཟེད་ཟེར་ན་ང་རང་ཚོ་དགེ་སློང་གི་ད་ཟས་མཆོད་ས། སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་བའི་འཚོ་བའི་ཡོ་བྱད་ཀྱི་ཁུངས་ཀྱི་ང་རང་ཚོ་སྣོད་ཆས་དེ་རེད། ཁ་ལག་ཟ་ས་དེ་རེད་པ། བསོད་སྙོམས་ཞུ་ས་དེ་རེད། གང་འཚམ་ཅིག་ལ་ལྷུང་བཟེད་དེ་དེ་འདྲ་ལ་ཆགས་སོང་དུས་ཙམ་ལ་སེམས་ས་དེ་ཁྱད་མཚར་པོ་ཞེ་པོ་ཅིག་ཡོད་རེད། ད་མཐོང་ཡང་ཉེ་རབས་ཅིག་བསམ་བློ་བཏང་ཡང་ཉེ་ལས་ཙམ་ཅིག་ལ་ནི་དེ་མགོ་ལོག་སྐྱེས་བཞག་གི་རེད། དཔེར་ན་ང་ཚོ་དེ་འདུག་ག་ཕྱི་འགྲོ་དུས་ཙམ་ལ་ཅིག་མིག་གི་གདོང་ལ་ཅ་ལག་གང་བྱུང་མང་བྱུང་བཞག་གི་མི་འདུག་ག་ཁོ་སྣང་བ་ཞེ་པོ་མེད་པས་ན་ཤི་ཀ་ལ་ཀ་དེ་ཅ་ལག་དེ་འཁོར་ཡོང་དུས་ཙམ་ལ་དེ་མཐོང་པའི་ངང་ནས་དབུགས་ཆད་སོང་བས་ན་ཅ་ལག་དེ་ལ་སེམས་ཆགས་འགྲོ་གི་ཡོད་རེད། བྱས་ཙང་སེམས་ས་དེ་ལྕགས་བཟང་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་ཅིག་མཐོང་ཆོག་རེད་པ། དེ་འདྲ་ཅིག་གི་ཐོག་ལ་ཕ་གིའི་སེམས་གནས་བསྡད་ཡ། འོ་དེ་ཆགས་ཀྱི་ཡོད་རེད་པ། བྱས་ཙང་ལྷུང་བཟེད་ལ་ཆགས་ནས་ཡང་སྦྲུལ་གྱི་སྐྱེ་བ་ལེན་ནས་གང་ལྟར་ལྷུང་བཟེད་ནང་ལ་སྐོར་ར་རྒྱབ་བྱས་ཉལ་བསྡད་མཁན། འོ་ད་དེ་འདྲ་གི་སྐྱེ་བ་ལེན་རྒྱུ་ཡོད་རེད། ད་ང་རང་ཚོ་ཞེ་དྲག་ལྕགས་བཟང་པོ་རེད། ད་ངས་ཐབས་ཤེས་ཟེར་ན་ཡང་མི་འདུག་བསམ་བློ་བཏང་སྟངས་ལས་ཀ་བྱེད་ཕྱོགས་རབ་ཅིག་དེ་སྔ་ཡང་ལབ་ཡིན་པ། འབད་བརྩོན་བྱེད་དགོས་རེད། ད་ག་སེ་ལོ་ཆུང་ཆུང་དེ་ནས་པའི་གཉིས་ཙམ་གསུམ་ཙམ་རུང་ནས་ཟ་ཁང་ནང་ལ་བསྡད་མི་ཚེ་སྐྱེལ་བསྡད་རྒྱུ་ཡོད་མ་རེད་ཟེར། གང་ལྟར་དཀའ་ལས་རྒྱག་དགོས་རེད་ཟེར། དཔལ་འབྱོར་བསགས་དགོས་རེད་ཟེར། དེ་ནམ་རྒྱུན་ཞུ་གི་ཡོད་རེད་པ། ཡིན་ན་ཡང་བསགས་བཞག་པའི་སོ་སོའི་དཔལ་འབྱོར་དེ་ནི་ཕུན་སུམ་ཚོགས་མ་ཚོགས་ག་ཚོད་ཡོད་པ་ཡིན་ན། དེ་ལ་དེ་ཙམ་གྱི་ཡིད་བརྟན་མེད་ཨ་སྙམ་པའི་བློ་ཅིག་སྦྱང་དགོས་ཀྱི་ཡོད་རེད། སྙིང་པོ་མེད་སྙམ་པ་རབ་ཅིག་ག་ཚོད་ཡོད་ན་ཡང་ཁོ་ཡུག་ཙམ། དེ་ནི་ང་རང་ཚོ་ད་ལྟ་འདི་ནས་མར་མཐོང་གི་རེད། ད་ལྟ་མི་རྟག་པའི་སྐོར་འདི་ནས་མཐོང་གི་འདུག་ག་དེ་ནི་ཡུག་ཙམ་གྱི་ཆོས་ཅན་ཅིག་རེད་ཟེར། ཡུག་ཙམ་ཆོས་ཅན་ཟེར་ན་སྐད་ཅིག་ཅིག་ལ་མེད་པ་ཆགས་འགྲོ་ཡག་གི་དངོས་པོ་ཅིག་རེད་ཟེར་གྱི་ཡོད་རེད། བྱས་ཙང་དེ་ཙམ་གྱི་བློས་བཀལ་ཡིད་བརྟན་བྱེད་ཡག་ག་གེ་ཡོད་མ་རེད་ཟེར། ད་ཅིག་གོ་བརྡ་དགོས་ཀྱི་ཡོད་རེད་དེ། བྱས་ཙང་ཡོད་ན་ཡང་དེ་འདྲ་ཅིག་ཡིན། མེད་ན་ཡང་དེ་འདྲ་ཡིན་ཟེར། ད་ཡོད་ན་མེད་ན་དེ་འདྲ་ཅིག་ཡིན་ཙང་དཀའ་ལས་མ་བརྒྱབ་པ་བྱེད་རྒྱུ་ཡོད་མ་རེད་ཟེར་ང་ཚོ་ལབ་ཀྱི་ཡོད་པ། དཀའ་ལས་བརྒྱབ་དཔལ་འབྱོར་བསགས་དགོས་ཀྱི་ཡོད་རེད་ཟེར་བྱས། ཡིན་ན་ཡང་ཡོད་བསྡད་པ་དེ་ལ་ཡང་སྙིང་པོ་མེད་པ་རབ་ཅིག་མཐོང་དགོས་ཀྱི་རེད། ཧ་གོ་སོང་ང་། ད་སྙིང་པོ་མེད་པ་མཐོང་བཞིན་དུ་སྒྲུབ་ཡག་དེ་ང་ཚོ་མི་ཕལ་པའི་བྱེད་སྟངས་རབ་ཅིག་རེད། ཁོ་སྙིང་པོ་ཅི་ཡང་ཡོད་མ་རེད། སྙིང་པོ་མེད་པ་མཐོང་བཞིན་དུ་དེའི་ཐོག་ལ་འབད་བརྩོན་བྱེད་ཀྱི་རེད། དེ་ཁོའི་ཐབས་ཤེས་ཡོད་མ། ད་ཁོ་པའི་ཆོས་ཉིད་རེད་པ། སྙིང་པོ་མེད་པ་མཐོང་གི་ཡོད་ན་ཡང་ད་ག་སེ་མ་བསྡད་པ་བྱས་ཀྱང་ང་རང་ཚོ་འབད་བརྩོན་བྱས་ནས་ད་རྒྱུ་དཔལ་འབྱོར་རུ་ཕུན་སུམ་ཚོགས་པོ་བཟོ་དགོས་ཀྱི་ཡོད་རེད་ཟེར་བྱས། ཧ་གོ་སོང་ང་། ཡིན་ན་ཡང་ད་ང་ཚོ་ཆོས་བྱེད་མཁན་ཅིག་ངོས་ནས་ཆ་མཚོན་པ་ཡིན་ན་ཁོ་ལ་བསམ་བློ་ཞིག་བཏང་དགོས་རེད། ཧ་གོ་སོང་ང་། ཡོད་ཀྱང་རུང་མེད་ཀྱང་རུང་། ཡོད་ན་ཡང་མེད་པ་དང་འདྲ་མཚུངས། མེད་ན་ཡང་ཡོད་པ་དང་ཁྱད་པར་མེད་པ། དེ་གཙོ་བོ་ག་རེ་ཟེར་ན། ང་ཚོ་དེ་ཡོད་པ་ཆགས་ཞེན་ཆེ་ཆུང་གི་ཐོག་ནས་སླེབས་ཀྱི་ཡོད་རེད། ཆགས་ཞེན་ཆེ་དྲགས་པ་ཡིན་ན་ག་ཚོད་ཡོད་ན་ཡང་མེད་པ་དང་ཆ་རེད། ཞེན་ཆགས་མེད་ན་མེད་ན་ཡང་ཡོད་པ་དང་ཆ་རེད། འདུག་སེ་སེམས་སྦྱངས་ནས་ད་གང་ལྟར་ ཅིག་བདག་པོ་རྒྱག་དགོས་ཀྱི་ཡོད་རེད། སྒྲུབ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ནམ་ཞིག་ན་འདི་བཞག་ནས་འགྲོ་དགོས་པས་འདི་ལ་དེ་ཙམ་གྱི་སྙིང་པོ་མེད་ཨ་བསམ་བསམ་གྱི་བསམ་བློ་ཅིག་བཏང་པ་ཡིན་ན་ཨ་ནི་ཞེན་ཆགས་ཆུང་རུ་ཆུང་འགྲོ་གི་རེད། ཨོ་འདི་ཐབས་ཤེས་གཉིས་རེད། ཧ་གོ་སོང་ང་། འཇིག་རྟེན་ཕྱི་མ་འགྲོ་ཡོང་དུས་ཙམ་ལ་དེ་ལ་ཆགས་སེམས་སྐྱེས་ནས་སེམས་དེ་ཆགས་མི་དགོས་ཀྱི་ཐབས་ཤེས་གཅིག་ཧ་གོ་སོང་ང་། ཕྱོགས་གཅིག་ནས་སོ་སོ་སོ་དཔལ་འབྱོར་གྱི་ཐོག་ནས་ཉམས་མ་དགོས་མི་དགོས་པ་རུ་བྱེད། མིའི་དཀྱིལ་ལ་འདྲེ་ངོ་ཤེས་པ་རུ་བྱེད། ཡང་འབད་བརྩོན་བྱས་ནས་ཁོ་ཧྲ་ཏག་ཏག་ཡོད་པ་གཅིག་བཟོས། ད་དོན་དག་གཉིས་སླེབས་ཀྱི་འདུག་ག་བྱས་ཙང་། ད་ག་སེ་ཙམ་བསྡད་རྒྱུ་མེད་ཡིན་པར་ཧ་གོ་སོང་ང་། ད་ག་སེ་མི་བསྡད་པ་བྱས་ན་ད་གང་ལྟར་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དུས་ཚོད་ཡོད་པའི་ཤུགས་དེ་ད་ང་ཚོ་འདི་ནང་ཆ་མཚོན་ན་ཁ་ཤས་དཔལ་འབྱོར་སྣང་དག་མེད་པ་བྱས་ནས་ད་དུས་ཚོད་ཡོད་བསྡད་མཁན་ཅིག་སློབ་སྦྱོང་རོབ་དེ་འདྲ་ཆོས་རང་བྱས་བྱས་བསྡད་ན་འགྲིག་གི་ཡོད་པའི་མི་མང་པོ་ཡོད་རེད། དེ་ཧ་ཅང་གི་བསོད་ནམས་ཆེན་པོ་རེད། བྱས་ཙང་སྟོང་ཟད་མི་བཏང་བ་བྱས་ནས་དུས་ཚོད་འཕྲོ་བརླག་མི་བཏང་བ་བྱས་ནས་ད་སོ་སོ་དུས་ཚོད་ཡོད་པ་དེ་མང་ཆེ་བ་དགེ་རྩ་སྒྲུབ་ཡ་དམ་ཆོས་སྒྲུབ་ཡ་དེའི་ཐོག་ལ་ཕར་བཏང་བཞག་པ་ཡིན་ན་ཨོ་ད་དལ་འབྱོར་ལ་སྙིང་པོ་ལེན་ཐུབ་ཀྱི་ཡོད་རེད། ཧ་གོ་སོང་ང་། སྐྱེས་བུ་ཆེན་པོའི་ལམ་ལ་སྦྱང་ཐུབ་ཀྱི་ཡོད། ཆུང་ངུ་ལམ་སྦྱང་ཐུབ་ཀྱི་ཡོད་རེད། དལ་འབྱོར་རྙེད་དཀའ། ཧ་གོ་སོང་ང་། ཚེ་ལ་ལོང་མེད་པ། ཨོ་ད་དེ་བསམ་དགོས་ཀྱི་ཡོད་རེད། རྒྱུན་ལྡན་ག་རེ་བྱེད་དགོས་རེད་ཟེར་ན། བློས་སྐྱེལ་ས་དེ་དེ་ནི་བླ་མ་ཡི་དམ་དཀོན་མཆོག་གསུམ་རེད་པ། སངས་རྒྱས་ཆོས་དགེ་འདུན། ཨོ་ད་དེ་གསུམ་འདྲ་བའི་ང་རང་དེ་འདུག་ག་སྐྱབས་གནས་མེད་ཟེར་བྱས་བྱས་ཁ་སང་ཞུས་ཡིན་པ། སངས་རྒྱས་འདྲ་བའི་སྟོན་པ་མེད། ཆོས་དང་འདྲ་བའི་སྐྱོབ་པ་མེད། དགེ་འདུན་འདྲ་བའི་ཞིང་མེད་ཟེར་བྱས། བྱས་ཙང་དཀོན་མཆོག་གསུམ་བསྟེན་གྱི་ཡོད་རེད། དཀོན་མཆོག་གསུམ་ལ་བློས་སྐྱེལ་ས་དང་ཡིད་ཆེས་དད་པ་བྱེད་ས་དེ་དཀོན་མཆོག་གསུམ། ཧ་གོ་སོང་ང་། རྒྱུན་ལྡན་སྲུང་བསྡད་ས་དང་ལས་ཀ་བྱེད་ས་གཙོ་བོ་གཅིག་ག་རེ་ཟེར་ན་ལས་འབྲས། ད་དེའི་ཐོག་ལ་གནས་པ་ཡིན་ན་སྐྱེས་བུ་ཆུང་ངུ་ལམ་གྱི་རིམ་པར་སྦྱང་གི་ཡོད་རེད། མགོ་རིལ་རིལ་བཟོ་དགོས་མ་རེད། གྲྭ་ཆས་གོན་དགོས་མ་རེད། ཧ་གོ་སོང་ང་། སྐྲ་དབུ་ཕུད་དགོས་མ་རེད། ད་དོན་དག་ཅིག་སྒང་ལ་གནས་ཐུབ་ཀྱི་ཡོད་རེད། འོ་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། ད་དེ་ལ་སྐྱེས་བུ་ཆུང་ངུ་ལམ་གྱི་རིམ་པ་ཟེར། ད་སྐྱེས་བུ་འབྲིང་ཡིན་ན་ང་རང་ཚོ་གཙོ་བོ་དེ་ག་རེ་ཟེར་ན་རྟེན་འབྲེལ་ཡན་ལག་12ཀྱི་ཐོག་ལ་བསམ་བློ་བཏང་ཡ། རྩ་བའི་ང་རང་ཚོ་བསམ་བློའི་འཁྱེར་སོ་དེ་ག་རེ་དགོས་རེད་ཟེར་ན་སྐྱེས་བུ་ཆུང་ངུ་ཡིན་ན་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་དེ་ནས་དེ་ལས་ཐར་འདོད། ཐར་ན་ཅི་མ་རུང་སྙམ་པའི་སྒོ་ནས་དེ་ནས་ད་ལྟ་ང་རང་ཚོ་དེ་རེད། དལ་འབྱོར་རྙེད་དཀའ། འཆི་བ་མི་རྟག་པ། དེ་ནས་སྐྱབས་འགྲོ་ལས་འབྲས། འོ་དེའི་ཐོག་ལ་གནས་དགོས་ཀྱི་ཡོད་རེད་ཟེར། འཁོར་བ་སྤྱིའི་སྡུག་བསྔལ་དྲན་པའི་ཐོག་ནས་ཧ་གོ་སོང་ང་། ངན་སོང་གསུམ་ལས་ཀྱང་དེ་ནི་རྒྱ་ཆེ་བ། འཁོར་བ་སྤྱི་ཡོད་རེད་པ། ང་རང་ཚོ་འཁོར་བ་སྤྱིའི་གནས་ཚུལ་བསམ། དེ་ལས་ཐར་པའི་ཆེད་དུ་ཨ་ནི་རྟེན་འབྲེལ་ཡན་ལག་12ལ་བསམ་བཏང་ཡ། བདེན་བཞི་མི་རྟག་ལ་སོགས་པ་བཞི་སྒོམ་ཡ། འོ་དེ་ནི་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་རེད། བྱས་ཙང་ང་ཚོ་གཞུག་གུ་དེ་བར་ད་རྟེན་འབྲེལ་ཡན་ལག་12དང་བདེན་བཞི་ངོ་སྤྲོད་ཅིག་བྱས་ཆོག་དེ་ཧ་ཅང་གལ་ཆེན་པོ་རེད། བདེན་པ་བཞི་ཟེར་བྱས། རྟེན་འབྲེལ་ཡན་ལག་12། གང་ལྟར་འཁོར་བ་ལ་ཡང་འཇུག་པའི་རིམ་པ་དེ་ཡན་ལག་12ནས་སླེབས་ཀྱི་ཡོད་རེད། འཁོར་བ་ལ་ཕར་འཇུག་པ་དང་ཚུར་ལྡོག་ཡག་གི་རིམ་པ་དེ་བདེན་པ་བཞིའི་ཐོག་ནས་འགྲེལ་བཤད་རྒྱག་ཡོད་རེད། དེ་གནད་འགག་ཆེན་པོ་ཞེ་དྲག་རེད་པ། འདུག་སེ་བྱས་ནས་དེ་ཡིད་ལ་བྱེད་པའི་ཐོག་ནས་དམ་ཆོས་སྒྲུབ་པ་དེ་དེ་ནི་སྐྱེས་བུ་འབྲིང་ཟེར་ཡག་དེ་རེད། ཧ་གོ་སོང་ང་། བྱས་ཙང་འདུག་སེ་བྱས། ད་སྐྱེས་བུ་ཆེན་པོ་འདྲ་པོ་ཡིན་ན་ང་ཚོ་ཁ་སང་ལབ་ཡོད་ན་མེད་ན། ད་འདི་ད་གའི་ཁ་ཐུག་ལ་ལབ་བཞག་ན་འགྲིག་གི་འདུག་ག་འདུག་སེ་བྱས། ད་ང་རང་ཚོ་ལས་འབྲས་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། ཤེས་དགོས་ཀྱི་འདུག་ག་དེ་ནི་ལས་འབྲས་བསམ་པ་དེ་ལ་ཡང་ང་རང་ཚོ་དོན་དག་བཞི་ཡོད་རེད། ཧ་གོ་སོང་ང་། ལས་འབྲས་སྤྱིར་བསམ་པ་ཟེར་ཡ་དེ་ལ་དོན་དག་བཞི། དེ་ག་རེ་རེད་ཟེར་ན། དེ་འདུག་ག་ང་རང་ཚོ་ལས་ངེས་པ་བྱས། ལས་འཕེལ་ཆེ་བ་ཟེར་བྱས། ལས་དེ་ནི་བྱས་པ་ཆུད་མི་ཟ་བ། འོ་འདི་ཡ་ཅིག་ངེས་དགོས་ཀྱི་ཡོད་རེད། ད་ང་རང་ཚོ་ལས་འབྲས་སྤྱིར་བསམ་པ་ལ་བཞི། ཧ་གོ་སོང་ང་། ལས་འབྲས་སྤྱིར་བསམ་པ་དེ་ལ་བཞི་ཡོད་རེད། དོན་དག་རུ་དེ། ལས་ངེས་པ་ཟེར་ཡ་གཅིག་བྱས། ལས་འཕེལ་ཆེ་བ་ཟེར་ཡ་གཅིག་བྱས། དེ་ནི་ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་ཟེར་བྱས་དོན་དག་བཞི་རེད། ཧ་གོ་སོང་ང་། ལས་ངེས་པ་ཟེར་ལབ་ཡིན་དུས་ཙང་ལ། རང་གི་ལས་བཟང་ངན་ག་རེ་བསགས་ཡོད་ན་ཡང་། དེ་ལ་དཔག་པའི་བདེ་སྡུག་གི་འབྲས་བུ་ད་དཔེ་གཏན་འཁེལ་ཚར་རེད། ངེས་པ་ཟེར་ན་གཏན་འཁེལ་བའི་དོན་དག་རེད། ཧ་གོ་སོང་ང་། དེ་བསམ་གཞིག་བཏང་དགོས་ཀྱི་ཡོད་རེད་པ། ལས་ངན་པ་བསགས་ཡོད་ན་འབྲས་བུ་སྡུག་བསྔལ། ལས་བཟང་པོ་བསྒྲུབས་ཡོད་ན་འབྲས་བུ་བདེ་བ། དེ་དཔེ་ངེས་ཚར་རེད་ཟེར། ལས་འབྲས་ངེས་པ་ཟེར་བྱས། ཧ་གོ་སོང་ང་། དེ་ཤེས་དགོས་ཀྱི་ཡོད་རེད་པ། དེ་ནི་ལས་འཕེལ་ཆེ་བ་ཟེར། ད་བསགས་བཞག་པའི་ལས་དེ་གཉེན་པོའི་སྒོ་ནས། ང་རང་ཚོ་གཉེན་པོ་སྟོབས་བཞིའི་སྒོ་ནས་སྦྱང་གིན་སྦྱང་གིན་མི་བྱེད་པ་ཡིན་ན། གོང་འཕེལ་དུ་འགྲོ་ཡ་དེ་ཧ་ཅང་གི་ཤུགས་ཆེན་པོ་རེད་ཟེར། ལས་བསགས་བཞག་པའི་ལས་ངན་ཡོད་རེད་པ། ང་རང་ཚོ་གོང་འཕེལ་འགྲོ་ཡ་ལ་ད་ད་དུང་གཟབ་གཟབ་བྱེད་དགོས་ཀྱི་ཡོད་ཟེར། ང་ཚོ་དེ་སྔ་ཡང་ཞུ་མྱོང་ཡོད། སྔགས་ལ་སོགས་པ་འདི་འདྲའི་གི་དབང་རབ་དེ་འདྲའི་མང་པོ་ཞུས་པ་ཡིན་ན། སྔགས་ཀྱི་དམ་ཚིག་དང་འགལ་ཡོང་དུས་ཙང་ལ་ཁ་ཐུག་ཁ་ཐུག་བཤགས་པ་བྱེད་རྒྱུ་མི་བྱུང་བ་ཡིན་ན། དེ་རིང་ཉེས་པ་གཅིག་བསགས་བཞག་པ་དེ་མ་བཤགས་པ་བྱས་བྱས་ལས་པ་ཡིན་ན་སང་ཉིན་གཉིས་ཆགས་འགྲོ་གི་ཡོད་རེད། དེ་མ་བཤགས་པ་བྱས་བཞག་པ་ཡིན་ན་གནངས་ཉིན་མོ་བཞི་ཆགས་འགྲོ་གི་རེད། ད་དུང་བཤགས་མ་ཐུབ་ན་བརྒྱད་ཆགས་འགྲོ་གི་རེད། 16་ཆགས་འགྲོ་གི་རེད། 24་ཆགས་འགྲོ་གི་རེད་བ། ཐུགས་སུ་པའི་ལྡབ་འགྱུར་ལྡབ་འགྱུར་ལྡབ་འགྱུར་འཕེལ་གྱི་ཡོད་རེད། བྱས་ཙང་རྒྱུ་མཚན་དེའི་ཐོག་ནས་ང་རང་ཚོ་ལས་འཕེལ་ཆེ་བ་བསགས། ད་ལས་ངན་པ་ཅིག་བསགས་ནས་ཕར་བཤགས་ཀྱིན་བཤགས་ཀྱིན་མི་བྱེད་པ་ཡིན་ན་དེ་ཡར་ཆེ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 ར་ནས་གཞུག་གུ་དཔེ་བཤགས་ཐུབ་ཡ་མེད་པ་ཅིག་ཆགས་འགྲོ་གི་རེད། ཧ་གོ་སོང་ང་། དེ་རྣམ་སྨིན་གྱི་འབྲས་བུ་མྱོང་ན་མྱོང་ཚར་ཡ་མེད་པ་ཅིག་ཆགས་ཀྱི་ཡོད་རེད་པ། དེ་འདྲ་སོང་ཙང་དེ་གལ་ཆེན་པོ་ཞེ་དྲག་རེད། དེ་བསམ་བློ་ཐུགས་སུ་བཏང་དགོས་རེད། ད་དཔེར་ན་ང་ཚོ་དེ་ཡོང་གི་རེད་པ། ད་འདི་ཕལ་ཆེར་འདི་ད་ལྟ་འདི་གནམ་གང་ཟེར་ནས་ཨ་ནི་མང་པོ་ཅིག་སྨྱུང་གནས་ལ་ཕེབས་ཀྱི་ཡོད་ཀྱི་རེད་པ། ད་སྨྱུང་གནས་ཕེབས་ཀྱི་ཡོད་ཀྱི་རེད། ད་དེ་དུས་ཙམ་ལ་གཟབ་ནན་ཅིག་བྱེད་དགོས་ཀྱི་ཡོད་རེད་ད། ད་ག་སེ་ཐུགས་སུ་ཡིན་རྒྱུ་མ་རེད་པ། ད་མི་མང་པོ་ཅིག་འགྲོ་གི་བྱས་བྱས་ཕྱིན་བཞག་པ་དེ་འདྲ་ཡིན་རྒྱུ་མ་རེད། དེ་ཕན་ཐོགས་ཡོད་མ་རེད་པ། ད་ཐུགས་སུ་འགྲོ་ཡོང་དུས་ཙམ་ལ་བསམ་བློ་གཏོང་ཤེས་པ་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་ན། དེ་ནི་དེའི་ཐོག་ནས་ལུས་ངག་ཡིད་གསུམ་གྱི་སྡིག་པ་སྦྱོང་ཡག་གི་ཐབས་ཤེས་གཅིག་ཡོད་རེད། ཧ་གོ་སོང་ང་། ཉེས་པ་མང་པོ་སེལ་ཡག་གི་ཐབས་ཤེས་བསམ་བཏང་ཡག་ཡོད་རེད། དེ་གཙོ་བོ་ཀུན་སློང་ལ་རག་ལས་ཀྱི་རེད་པ། ཐོག་མའི་བསམ་བློའི་འཁྱེར་སོ་དེ་ཧ་ཅང་གལ་ཆེན་པོ་རེད། ལྷག་བསམ་ཟེར་ཡག་དེ་གནད་འགག་ཆེན་པོ་ཞེ་དྲག་རེད་འདུག་ག། ད་དེ་ང་ཚོ་བསམ་བློ་ག་རེ་བཏང་དགོས་ཀྱི་རེད་ཟེར་ན། དེ་ནི་ཟས་བཅད་དགོས་ཀྱི་འདུག་ག། ངག་བཅད་དགོས་ཀྱི་འདུག་ག། ཟས་བཅད་ངག་བཅད་རེད་པ་ཡ། བྱས་ཙང་ད་དེའི་ཁ་ཐུག་ལ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། བསམ་སྟངས་དང་གཉིས་ཡོད་རེད། དེ་ཤེས་པ་བྱེད་ཤོག་ཨ། ང་ཚོ་ཕེབས་མཁན་རེད་པ་ཡོད་པ་ཡིན་ན། ཨ་ནི་ཕྱོགས་གཅིག་ནས་རང་གི་དེ་ནས་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་གྱི་དེ་ནས་པའི་ཁ་ཟས་ལ་བརྟེན་པའི་ཉེས་པའི་ཚོགས་ཐམས་ཅད་ཨ་ནི་ཟས་བཅད་པ་དེ་དག་པ་ཤོག་སྙམ་པའི་ཀུན་སློང་གཅིག་འཁྱེར་དགོས་རེད། ཧ་གོ་སོང་ང་། དེའི་ཆེད་དུ་ཡིན་སྙམ་པ་གཅིག་དགོས་རེད། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་དེ་ནི་ངག་གི་ངག་འཁྱལ་ལ་སོགས་པའི་ད་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པའི་ཉེས་པ་བསགས་པ་ཐམས་ཅད་ངག་བཅད་བྱས་པ་དེའི་མཐུ་ལ་བརྟེན་ནས་དག་པ་ཤོག་དེའི་ཆེད་དུ་ཡིན་བསམ་པའི་ཀུན་སློང་གཅིག་འཁྱེར་དགོས་རེད། ཧ་གོ་སོང་ང་། ད་ལུས་ཀྱི་ང་རང་ཚོ་ཟས་ཀྱི་ཉེས་པ་དང་ངག་གིས་བསགས་པའི་ཉེས་པ་ཁེགས་ཡག་དེ་ཡང་གཙོ་བོ་ཡིད་ཀྱི་ཀུན་སློང་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད། དེའི་ཐོག་ནས་ཕྱིན་ནས་ང་རང་ཚོ་དགེ་རྩ་བསྒྲུབས་པ་ཡིན་ན་ལུས་ངག་ཡིད་གསུམ་གྱི་རང་གི་སྔར་བསགས་པའི་མི་དགེ་བ་ཐུགས་སུ་དག་གི་ཡོད་རེད། དེའི་མཐུ་ལ་བརྟེན་ནས་དགེ་བ་སྒྲུབ་ཡག་ཡོད་རེད། ད་ཕྱོགས་གཉིས་ནས་ག་རེ་ཟེར་ལབ་དུས་ཙང་ལ། གཞན་ལ་ད་ལྟ་དེ་ཡོད་རེད་པ། ང་རང་ཚོ་བཀྲེས་སྐོམ་གྱིས་མནར་བའི་ད་ཡི་དྭགས་ལ་སོགས་པའི་བཀྲེས་ཤིང་སྐོམ་པས་མནར་བའི་དེ་ནི་སེམས་ཅན་ཇི་སྙེད་མཆིས་པ་ཐམས་ཅད་ང་རང་གི་ཟས་བཅད་པ་འདིའི་དགེ་རྩ་ལ་བརྟེན་ནས་ཁོ་ཚོ་བཀྲེས་སྐོམ་དབུལ་ཕོངས་ཀྱི་གནས་ལས་མྱུར་དུ་ཐར་པ་ཤོག། བཟའ་བཏུང་ལ་ལོངས་སྤྱོད་རྒྱུ་ཡོང་བ་ཤོག། དེའི་ཆེད་དུ་ངས་ཟས་བཅད། དེ་ནི་བཏུང་ཡག་བཅད། འོ་ཀུན་སློང་དེ་ཅིག་འཁྱེར་དགོས་རེད། ད་ཧ་གོ་སོང་ང་། གཞན་གྱི་ཆེད་དུ། ཡག་པོ་ཞེ་དྲག་ཡོད་རེད། ཧ་གོ་སོང་ང་། ད་ལྟ་དེ་ནི་པའི་བཟའ་བཏུང་དེ་ནི་ཕོངས་བཞིན་པ། བཟའ་བཏུང་གིས་ཕོངས་པ། བཀྲེས་སྐོམ་དབུལ་ཕོངས་ཀྱིས་མནར་བའི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་ད་ཡི་དྭགས་གཙོ་བོར་གྱུར་པའི་ངན་སོང་། དེ་ནི་བདེ་འགྲོ་མི་ལ་སོགས་པ། དེ་སེམས་ཅན་གང་ཇི་སྙེད་ཡོད་པ་དེ་དག་ཐམས་ཅད་ང་རང་གི་ཟས་བཅད་པ་འདིའི་མཐུ་ལ་བརྟེན་ནས་དེ་དག་སྡུག་བསྔལ་དེ་ལས་མྱུར་དུ་གྲོལ་བར་ཤོག། འདོད་དགུ་ལོངས་སྤྱོད་ལ་ལོངས་སྤྱོད་རྒྱུ་ཡོང་བར་ཤོག། དེ་དག་སྡུག་བསྔལ་ལས་བྲལ་ཡག་གི་ཆེད་དུ་ངས་ཟས་བཅད་ཀྱི་ཡིན། སྐོམ་བཅད་ཀྱི་ཡིན། ངག་བཅད་ཀྱི་ཡིན་ཟེར་བྱས་བྱས་ཨ་ནི་ཀུན་སློང་འོ་དེ་འཁྱེར་དགོས་ཀྱི་ཡོད་རེད། ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཧ་གོ་སོང་ང་། འོ་དེ་རེད་མ་གཏོགས་ཅིག་གིས་ཨ་ནི་ཟ་རྒྱུ་འཐུང་རྒྱུ་ཏོག་ཙམ་ཅིག་འཁྱེར། ཨ་ནི་ཞེ་དྲག་འཁྱེར་མ་ཐུབ་ན་མེ་བ་ནས་སྤྲད་ཡོང་གི་རེད་བ། བསྡད་བསྡད་མེ་བ་ནས་སྤྲད་ཡོང་གི་རེད། ཨ་ནི་བསྡད་ས་གདན་མཐུག་པོ་ཅིག་འཁྱེར། ཨ་ནི་པུས་མོ་ལ་དཀྲི་ཡག་སྐྱིད་པོ་ཅིག་འཁྱེར། ལྷོད་ལྷོད་བྱས་ངལ་གསོ་བརྒྱབ་བསྡད་ནས། རེད་བ། དེ་ནས་གྲང་ཡག་ཟས་ཞུ་གྲང་མོ་བ་བྱས་ད། ལྟོ་ཆས་དེ་སྡུག་རུས་བྱེད་མཁས་ཀྱི་རེད། ཨ་ནི་དེ་ནས་འདྲ་ཆགས་པོ་ར་བ་ཅིག་བྱས་བཞག་ཡོད་ན་སྡུག་རུས་བྱེད་ཐུབ་ཀྱི་རེད་བ། ད་སེམས་འདྲ་ཆགས་པོ་ས་དེ་ཤུགས་ཆེན་པོ་ཞེ་དྲག་རེད་བ། བྱས་ཙང་ཏོག་ཙམ་བྱས་བྱས་ཟ་སྒོ་གཉིས་ཙམ་ཅིག་ངལ་གསོ་རྒྱག་ཨ་ནི་དཔེ་རྒྱགས་པ་ཆགས་དཀར་པོ་བྱས་ལོག་ཡོང་གི་འདུག་ན། སྨྱུང་གནས་ཡག་པོ་བྱུང་ཡོད་མ་རེད་ད། སྐྱིབ་སྐྱིབ་བྱེད་ག་ཕྱིན་བཞག་པའི་བཟོ་ཞིག་འདུག་ག། ཏོག་ཙམ་དཀའ་སྤྱད་བྱས་པ་ཡིན་ན་རྒྱས་ཤག་སྐམ་ཤག་ཟེར་ཅིག་དགོས་ཀྱི་ཡོད་རེད། ཁོ་ལུས་ངག་ཡིད་གསུམ་གཅུན་བཞག་རེད་བ། འདུག་བྱས་བྱས་ང་ཚོ་གཞུག་ག་འདིའི་ནང་ལ་ཕེབས་མཁན་བལྟས་བསྡད་ཡོད་ཡིན་པ་རེད། དེ་ཚོ་སྐྱིད་མདོག་ཁ་པོ་བྱས་འདུག་ན། ང་ངོས་འཛིན་ག་རེ་བྱེད་ཀྱི་རེད་ཟེར་ན། ངལ་གསོ་རྒྱག་ག་ཕྱིན་པའི་ངོས་འཛིན་མ་གཏོགས་བྱེད་ཀྱི་ཆོས་བྱེད་ག་ཕྱིན་པའི་ངོས་འཛིན་བྱེད་ཀྱི་མེད་ད། ཨ་ནི་ཐུགས་སུ་སླེབས་ཡོང་པ་ན་བ་སྐྱིད་པོ་ཞེ་དྲག་བྱུང་ཤག་ཟེར་ང་ལབ་ཀྱི་ཡིན། རེད་བ། ད་ཏོག་ཙམ་སྐམ་པོ་ར་བ་ཆགས་ནས། སྐྱོ་རབ་དེ་ཕྱིན་ཤོག་ན་ཨ་ནི་ཡག་པོ་བྱུང་ཤག་ཆོས་ཡག་པོ་གྲུབ་འདྲ་ཟེར་བྱས་བྱས་ཨ་ཐུགས་སུ་ལབ་རྒྱུ་རེད་བ། བྱས་ཙང་དེ་འདྲས་རེད་ཤག་ཀུན་སློང་གཙོ་བོ་ཀུན་སློང་ལ་ཐུག་གི་ཡོད་རེད་བ། ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་གྱི་འདུག་ག་ཐོག་མའི་བྱ་བ་དེ་ཀུན་སློང་བཅོས་རྒྱུ་དེ་རེད་ཟེར། ཐ་མའི་བྱ་བ་དེ་བསྔོ་བ་བྱེད་རྒྱུ་དེ་རེད་ཟེར་བྱས་བྱས། དེ་སྔ་ཡི་ཞེ་དྲག་ཞུས་ཚར་རེད། བྱས་ཙང་འོ་དེ་ཚོ་ཤེས་པ་བྱས། ད་དེ་འདྲས་དཔེར་ན་ཕེབས་མཁན་མིན་པ་ཡིན་ན་ཡང་དེའི་རིང་ལ་ང་རང་ཚོ་དམར་མཆོད་བྱེད་ཀྱི་རེད། ཅིག་ཁ་འདོན་དགེ་སྦྱོར་ར་བ་བྱེད་ཀྱི་རེད། ཡང་དེའི་ཐོག་ལ་གཙོ་བོ་ར་བ་ཅིག་འབད་བཞག་ན་ཡག་པོ་ཡོད་རེད། ཧ་གོ་སོང་ང་། ད་དེ་ཡང་གཅིག་པ་གཅིག་རྐྱང་རེད། བསམ་བློ་བཏང་ཡོང་དུས་ཙང་ལ་དེ་ནས་ཁ་འདོན་དགེ་སྦྱོར་བྱེད་རྒྱུ་བྱུང་བ་དེ་དལ་འབྱོར་ལ་སྙིང་པོ་ལེན་ཐུབ་པ་བྱུང་སོང་། དེ་ནས་སྙིང་པོ་འདིའི་མཐུ་ལ་བརྟེན་ནས་བསོད་ནམས་དགེ་བ་འདི་ལ་བརྟེན་ནས་དེ་ནས་སྡུག་བསྔལ་ཅན་གྱི་སེམས་ཅན་ཐམས་ཅད་སྡུག་བསྔལ་གནས་ལས་གྲོལ་བའི་རྒྱུ་རྣམ་པར་དག་པ་ཞིག་ལ་འགྲོ་བ་ཤོག་འགྲོ་བ་ཤོག་དེའི་ཆེད་དུ་ང་རང་གིས་འདི་འབད་བརྩོན་བྱེད་ཀྱི་ཡིན་སྙམ་པའི་ཀུན་སློང་བཅངས་ནས་ཡང་དམ་ཆོས་སྒྲུབ་རེད་པ། ཨ་ནི་དམར་འབྱེད་ར་བ་ང་རང་ཚོ་དམར་ར་བ་དེ་འདྲ་བཅད་ཀྱི་ཡོད་ན་ཡང་ཀུན་སློང་གཅིག་པ་གཅིག་རྐྱང་རེད། ད་ལྟ་བར་དུ་ད་གང་ལྟར་གཞན་སྲོག་བཅད་པའི་ཤ་ཁྲག་ལ་སོགས་པ་མང་པོ་བེད་སྤྱོད་བཏང་ཤོག་རེད། ད་དེའི་རིང་ལ་ངས་དམར་བཅད་ནས་བཅད་པའི་དགེ་རྩ་དེ་ལ་བརྟེན་ནས་ཡང་སྔར་བསགས་བཞག་པའི་སྡིག་པ་དེ་ཚོ་ཕར་དག་ག་ཤོག་བསམ་བསམ་ར་བ་དེ་འདྲའི་ཀུན་སློང་བཏང་ཡ་ཡོད་རེད། ད་དེ་ཚོ་ད་རྒྱུན་ལྡན་ནས་ང་རང་ཚོ་བསམ་བློའི་འཁྱེར་སོ་ར་བ་ཅིག་རེད། ཧ་གོ་སོང་ང་། བྱས་ཙང་ད་དམིགས་བསལ་གྱི་ང་རང་ཚོ།